རླུང་ལངས་ཀྱི་འདུག་བ། རེད་བ། མི་གཞན་དག་གི་སྣ་ཁུག་གི་སྤུ་བཀོག་ཡོད་དུས་སྤུ་བཀོག་ན་ཞེ་དྲག་ཞེ་དྲག་ཚ་གི་མ་རེད། སོ་སོའི་སྣ་ཁུག་གི་སྤུ་བཀོག་དང་ཨ་ནི་གཞི་ནས་ཚ་གི་འདུག་འདི་འདྲ་བོ་རེད་ཤག་འདི་ངེད་ལ་གཅིག་མི་ཡང་ད་ག་སྣ་ཁུག་གི་སྤུ་བཀོག་ད་མིག་ཆུ་བོ་འདིར་འདིར་ཐོན་སོང་། བདེན་པ་རེད་འདུག་བ། ད་འདི་ག་རེ་གསུང་དགོས་རེད་ཟེར་ན། མི་གཞན་དག་ལ་སྐྱོན་འཛུགས་དེ་ནས་སྐྱིད་པོ་ཞེ་པོ་ཡོད་རེད། རེད་བ། སོ་སོ་ལ་སྐྱོན་འཛུགས་དང་དེ་ནས་འབར་ཡོང་གི་འདུག་བ། འོ་འདི་ཚབ་དེ་ལ་སོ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 ་ཡི་རང་སྐྱོན་རང་གིས་སྐྱོན་སྟོན་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཡོད་ས་རེད། རེད་བ། དེ་ཡིན་ཙང་སོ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 ་གི་ག་རེ་མ་འགྲིག་པ་སོ་སོས་མཁྱེན་དགོས་པ་རེད། འདི་ངོས་ལེན་བྱེད་དགོས་རེད། འདི་སྤམ་འདོད་བྱས་ནས་བྱས་བསྡད་པ་ཡིན་ན་ནི་ང་ཚོ་སྡིག་པ་བཤགས་སྡོམ་བྱེད་ཐུབ་ཀྱི་མ་རེད། ནོར་འཁྲུལ་ཡོད་དང་ཡོད། ནོར་འཁྲུལ་ཡོད་པ་ཡིན་ཙང་ང་ཚོ་ནོར་འཁྲུལ་དེ་ཨ་ནི་ནོར་འཁྲུལ་མ་ཡིན་པ་ཞིག་བཟོ་དགོས་རེད་བ། ད་ང་ཚོ་ལ་དཀའ་ངལ་ཡོད་ཙང་དཀའ་ངལ་དེ་དཀའ་ངལ་མ་ཡིན་པ་བཟོ་དགོས་རེད་བ། འོ་དེ་འདྲ་རེད། ནོར་འཁྲུལ་དེ་ལ་ནོར་འཁྲུལ་ངོས་ལེན་བྱེད། སོ་སོ་གི་སྡིག་པ་བཤགས་སྡོམ། སྡིག་པ་གང་བསགས་པ་དེ་ལ་ང་སྡིག་པ་འདི་བསགས་ཡོད་ཟེར་ནས་སོ་སོ་སོ་ངོས་ལེན་བྱེད། འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་རེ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 ་ང་རང་ཚོ་ག་རེ་སྤང་ཞུ་བ་རེད། ད་ཉུང་དུ་གཏང་དགོས་ཀྱི་འདུག་དཔེར་ན་ཆང་ཨ་རག་མཆོད་མཁན་ཡོད་པ། ཚད་ལས་བརྒལ་བ་མཆོད་མཁན་ཡོད་པ་ཡིན་ན་ཏོག་ཆང་ཨ་རག་ཉུང་རུ་བཏང་། རེད་བ། འདི་གིས་ད་སེམས་པ་སྐྱིད་པོ་ཡོང་ཡ་ཡོད་མ་རེད། ཁ་སང་ཁྱེད་ཡང་ཞུས་པ་རེད། ཁ་ཤས་ཀྱིས་ཨོ་ད་སེམས་པ་སྐྱིད་པོ་མི་འདུག་སྐུ་མཁྱེན་ཨ་རག་ཅིག་སྤྲད་ད་ལ། ཨ་རག་འཐུང་ནས་སེམས་པ་སྐྱིད་པ་ཆགས་ཡ་ཁོ་རང་ཡོད་མ་རེད་བ། རེད་བ། སེམས་གསལ་རིག་གི་ཆ་གི་དཀའ་ངལ་འདི་གཟུགས་ཀྱི། ཕྱིའི་གཟུགས་ཀྱིས་མེད་པ་བཟོ་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་མཁྱེན་པ་བྱེད་དགོས་རེད། དེ་ཡོང་གི་འདུག་བ། ཨ་ནི་སེམས་དཀའ་ངལ་སྤྲད་བསྡད་པའི་སྐབས་ལ་ཨ་རག་དེ་འདྲ་འཐུང་པ་ཡིན་ན། ཨ་ནི་ཌྲག་སི་དེ་འདྲ་དུག་རྫས་དེ་འདྲ་འཐུང་པ་ཡིན་ན་སེམས་པ་སྐྱིད་པོ་འདུག་ཟེར་ནས་གསུང་གི་ཡོད་རེད། འདི་མ་རེད། ནང་ལོགས་ཀྱི་ང་ཚོ་ཅིག་ཨི་མུན་སིས་ཊམ་ཚང་མ་ཁོ་གིས་བཀབ་བཞག་གི་ཡོད་རེད། ཏག་ཏག་བཟོ་གི་ཡོད་རེད། བ་ར་བོ་རེ་བཟོས་ཚར་རེད། མོ་ཊ་ནང་ང་ཚོ་ཡར་བརྡབ་མར་བརྡབ་བཟོས་ཚར་བ་རེད། རྗེས་ལ་ཨ་ནི་ཚེ་རིང་པོ་གནས་ཀྱི་མི་འདུག་བ། ཨ་ནི་ག་རེ་བྱེད་ཤག་ཨོ་གློ་བ་ཚིག་ཤག་ཨ་ནི་ཀེན་སར་ན་ཤག་ཨ་ནི་ཁ་ཡི་ནི་ཟ་མཁན་དེ་ཚོ་ཡོད་པ་ཡིན་ན་ཨོ་སོ་ཆ་ཚང་འདི་བྱས་ནང་ལོགས་ལ་འབུ་བརྒྱབ་ཤག་དེ་ནས་ཁ་ཡི་ནི་སྣ་ཐག་འཐུང་མཁན་དེ་ཚོ་སྣ་ཁུག་རུལ་ཚར་ཤག་ཌྲག་སི་འཐུང་མཁན་དེ་ཚོ་ད་མི་འདུག་ཚོར་བ་མི་འདུག་ཟེར་ནས་གསུང་བསྡད་ཀྱི་འདུག་ག་འདི་ང་རང་ཚོ་གིས་བཟོ་གི་ཡོད་རེད་བ། དེ་ཡིན་ཙང་འོ་འདི་ཚོ་ཚང་མ་དེ་འདྲའི་གནང་མཁན་ད་ཡོད་མ་རེད་དེ། འདི་ཡོད་པ་ཡིན་ན་ཉུང་དུ་བཏང་ན། སོ་སོ་གི་རྣམ་འགྱུར། ལུས་ཀྱི་རྣམ་འགྱུར་སྟོན་སྟངས། ངག་གི་སྐད་ཆ་བཤད་སྟངས། ཨ་ནི་ཡིད་ཀྱི་བསམ་བློ་འཁྱེར་སྟངས་དེ་ཚོ་ཅིག་མ་འགྲིག་པ་ཡོད་པ་ཡིན་ན། འདི་ནང་ལ་ང་ཡང་ཡོད་རེད། ད་ཡང་རྣམ་པ་ཚོ་གཅིག་པུ་ལ་ཞུ་མ་རེད། རེད་བ། ང་ཡང་ད་མ་འགྲིག་པ་མང་པོ་ཡོད་རེད། སོ་སོའི་ངོས་ནས་ཐབས་ཤེས་ཞུ་གི་ཡོད་རེད་བ། རྣམ་པ་ཚོ་ཡིན་ན་ཡང་གང་ཐུབ་ཅི་ཐུབ་ཐབས་ཤེས་གནང་རོགས། འདི་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཆགས་འགྲོ་གི་རེད། འགྲིག་སོང་ཡ། ད་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། ད་གསུམ་པ་དེ། ཨ་ནི་ང་རང་ཚོ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད། འདི་ངེད་ལ་ཚུལ་ཁྲིམས་སྐབས་དུ་ང་ཚོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་ཅིག་ཞུས་ཡོད་པ། འོ་ད་འདི་ལ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་བྱེད། ད་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་འདི་ག་རེ་ཟེར་ན། སེམས་ཅན་གྱི་དོན་བྱེད་དགོས་རེད་བ། ད་འདི་ནང་ལ་བསྡུ་བའི་དངོས་པོ་བཞི་བསམ་བློ་བཏང་ན་ཡག་ག་འདུག་རེད་བ། བསྡུ་བའི་དངོས་པོ་བཞི། ང་རང་ཚོ་རང་རྒྱུད་སྨིན་པར་བྱེད་པའི་ཕར་ཕྱིན་དྲུག་གསུང་གི་རེད་བ། ད་ལྟ་ཕར་ཕྱིན་དྲུག་དེ་རང་གི་རྒྱུད་སྨིན་པར་བྱེད། རང་གི་རྒྱུད་ཞི་བདེར་གནས། རང་གི་སེམས་ཞི་བདེར་གནས་ཀྱི་ད་འདི་ཡིན་གསུངས་རེད་ད། ད་གཞན་རྒྱུད་སྨིན་པར་བྱེད་པའི་ད་བསྡུ་བའི་དངོས་པོ་བཞི་གསུངས་རེད། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ལབ་ན་ག་འདྲས་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། སེམས་ཅན་གྱི་དོན་དུ་ཨ་ནི་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱས་པ་ལ་བརྟེན་ནས་སེམས་ཅན་གྱི་འདོད་པ་བསྐང་ཐུབ་པ་ཡིན་པ་ཡིན་ན། འདི་ལ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གསུང་གི་རེད། རེད་བ། བསྡུ་བའི་དངོས་པོ་བཞི་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ཆོས་དང་ཟང་ཟིང་གི་སྦྱིན་པ་གཏོང་བ། སེམས་ཅན་གཞན་གྱི་དོན་དུ་རེད་བ། མཁོ་བ་སྦྱིན་དང་གསུང་བ་རེད་བ། ད་དཔེ་ཆ་ནང་ལོགས་ལ། མཁོ་བ་སྦྱིན་དང་། སེམས་ཅན་ཁོ་རང་ལ་ག་རེ་ནེ་སེ་སི་རི། མཁོ་བ་ལབ་ན་ནེ་སེ་སི་རི་རེད་བ། སེམས་ཅན་ཁོ་རང་ལ་ག་རེ་དགོས་ཀྱི་འདུག་ག་རེ་གནས་ཀྱི་འདུག་རེད་བ། ཆོས་ཀྱི་ཐོག་ནས་གནས་ཀྱི་འདུག་ཨེ། ཁོ། ཆོས་ཀྱི་ཁོ་ལ་བགྲོ་གླེང་ཞུ་བ་ཡིན་ན་ཁོ་སེམས་པ་ཕན་ས་རེད་ཕན་ས་མ་རེད། ཁ་ཤས་ཀྱིས་ཚུར་རེ་བ་བརྒྱབ། སྐུ་མཁྱེན་ང་ལ་ནང་པ་སངས་རྒྱས་པའི་ཆོས་ཅིག་བསླབ་རོགས་བྱེད་དང་། ང་སེམས་པ་སྐྱིད་པོ་མི་འདུག་འདིའི་ཐོག་ལ་ག་རེ་བྱེད་དགོས་རེད། འདི་འདྲ་ལབ་ཡོང་དུས་འདི་ལ་ཆོས་ཅིག་གི་བགྲོ་གླེང་བྱེད། ཁ་ཤས་ཨོ་ང་ཁ་ལག་ཟ་ཡ་རག་གི་མི་འདུག་ད་ལྟ་དཀའ་ངལ་འདུག་ད་ལྟ་བལ་ཡུལ་ལ་ཡིན་པ་རྒྱ་གར་ལ་ཡིན་པ་ཡིན་ན་ཡང་ཁ་ཤས་མི་ཅིག་ཕྱི་ལོགས་ལ་ཡང་ཐོན་མ་ཐུབ། རེད་བ། ཨོ་འདི་འདྲས་བྱས་ནས་ཟ་རྒྱུ་འཐུང་རྒྱུ་དཀའ་ངལ་ཡོང་མཁན་འདི་འདྲས་མང་པོ་ཡོང་གི་འདུག་བ། ཨོ་འདི་ཚོ་ལ་ང་རང་ཚོ་ཕར་ཚུར་ཁུ་ཁུ་སིང་སིང་ལ་ཕྱིན་ནས་འདི་ཚོ་ལ་འདི་ད་ཉིན་རེ་ཉིན་རེ་གི་འཚོ་བ་གི་དཀའ་ངལ་འདི་སེལ་ཐུབ་པ་ཡིན་པ་ཡིན་ན། ད་མཁོ་བ་སྦྱིན་པ་རེད། ད་ཟང་ཟིང་རེད་བ། ད་ཟང་ཟིང་གི་ཐོག་ལ་དེ་འདྲས་ཅིག་དཀའ་ངལ་སྤྲད་དེ་མི་དེ་ལ་སྐུ་མཁྱེན་ཆོས་ཁྱེད་རང་དཀའ་ངལ་ཞེ་པོ་སྤྲད་བྱས་ངས་ཆོས་བཤད་དགོས་ལབ་ན་ཉན་གི་མ་རེད། ཁོ་གང་ཡིན་ཟེར་ན་སེམས་ཀྱི་ལུས་ཀྱི་དཀའ་ངལ་དང་ཟ་རྒྱུ་འཐུང་རྒྱུ་མ་རག་ནས་ སྲོག་ཁོ་རང་ཚོགས་དང་མ་ཚོགས་སྒང་ལ་བསྡད་འདོད་པ་ཡོད་པ་ཡིན་ཙང་ཁོ་ལ་ཆོས་བཤད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་ཁོ་རང་ཁག་པོ་རེད། འདི་ལ་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་ཁོ་ལ་འདི་ག་རེ་གནས་དགོས་རེད་ཞུས་པ་ཟ་ཡ་འཐུང་ཡ། ཨ་ནི་བསྡད་ཡ་དེ་འདྲའི་དཀའ་ངལ་ཡོད་པ་ཡིན་ཙང་འདིའི་ཐོག་ལ་ང་རང་ཚོའི་ངོས་ནས་ཨ་ནི་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཕྱག་རོགས་གནང་ཐུབ་པ་ཡིན་པ་ཡིན་ན་མཁོ་བ་སྦྱིན་པ་གི་ནང་ནས་མཁོ་བ་ཟང་ཟིང་སྦྱིན་པ་ཆགས་རེད། ད་འདི་ཚོ་ཡང་བསྡུ་བའི་དངོས་པོ་བཞིའི་ནང་ནས་ཨ་ནི་ཆོས་དང་ཟང་ཟིང་སེམས་ཅན་ལ་སྦྱིན་པ། ཁྱེད་ཚོས་ཆོས་དང་ཟང་ཟིང་སེམས་ཅན་ལ་སྦྱིན་པ་དེ་ལ་བསྡུ་བའི་དངོས་པོ་བཞི་ཡི་ནང་ནས་གཅིག་རེད། དེ་ནས་གཉིས་པ་དེ་ལ་ཨ་ནི་ད་སྦྱིན་པ་རེད་དེ་ཡིན་ན་ཡང་ད་སྐད་ཆ་སྙན་པོ་བྱས་ནས་བཤད་དགོས་པ་རེད། ཡོད་རེད་བ། ཤོ་དང་སྤང་ལོ་ཁྱེད་ཚོ་ཟ་རྒྱུ་འཐུང་རྒྱུ་མ་རེད་ཡ་འདི་ཁྱེད་ལབ་པ་ཡིན་པ་ཡིན་ན་སེམས་ལ་གནོད་པ་ཞུ་གི་ཡོད་རེད། དེ་ཡིན་ཙང་གཏམ་སྙན་པར་སྨྲ་བ། གཏམ་སྙན་པར་སྨྲ་བ་དེ་འཇམ་པོའི་ཐོག་ནས། འཇམ་པོའི་ཐོག་ནས་གལ་ཆེ་གི་མ་རེད། ང་རང་ཚོ་ཡོད་རེད་བ། ཁྱེད་རང་ཚོ་ལ་དཀའ་ལས་ག་རེ་སྤྲད་པ་ཡིན་ན་ང་རང་ཚོ་ལ་ལབ་ཤོག་ང་ཚོ་གང་ཐུབ་ཅི་ཐུབ་ཁྱེད་རང་ལ་མཐུན་རྐྱེན་སྦྱར་གྱི་ཡིན། སེམས་ཁྲལ་མ་བྱེད་ཨ། ཁྱེད་རང་གྲོད་ཁོག་ལྟོགས་ནས་ཤི་གི་མ་རེད། འཁྱག་ནས་ཤི་གི་མ་རེད། བསྡད་མ་ཐུབ་ནས་ཤི་གི་མ་རེད། ཁྱེད་རང་སེམས་ཁྲལ་མ་བྱེད་ཨ་ཟེར་འཇམ་པོའི་ཐོག་ནས་ལབ་པ་ཡིན་ན་ཁོ་དཀའ་ངལ་དེ་ཡང་སེ་ཆགས་ཡོང་གི་རེད། དེ་འདྲས་མིན་པ་བྱས། ཨ་ནི་ང་རང་ཚོ་སྐད་བཏང་ཡ་ད་ཟ་རྒྱུ་འཐུང་རྒྱུ་མ་རེད་བསྡད་ཡོད་ཡ་འབྲས་ཀི་ལོ་10་ཡོད་ད་ཁྱི། ག་རེ་ཁྱད་མཚར་ཞེ་པོ་འདུག་ལབ་བསྡད་པ་ཡིན་ན་མཁོ་བ་སྦྱིན་དང་སྦྱིན་པ་རེད་དེ། ཨ་ནི་སེམས་ནང་ལ་གནོད་པ་ཞེ་པོ་བྱུང་བ་རེད་བ། དཔེ་གནོད་ཀྱི་ཡོད་རེད་ད། དེ་ཡིན་ཙང་དེ་འདྲས་མིན་པ་བྱས་ཕ་ཆོས་ཀྱི་སྦྱིན་པ་བཏང་པ་ཡིན་ན་ཡང་རེད། བགྲོ་གླེང་ཞུས་པ་ཡིན་པ་ཡིན་ན་ཡང་རེད། ད་འདི་ང་རང་ལབ་ཀྱི་ཡོད་ད། ངས་དེ་བགྲོ་གླེང་ཞུས་ཏེ་མཚམས་མཚམས་ལ་བཀའ་བཀྱོན་བཏང་དགོས་ཁེལ་གྱི་འདུག་དེ་དགོངས་དག་ཐུགས་བདེན་ཞུ་གི་ཡིན་རོགས། དགོངས་དག་བཤགས་སྡོམ་བྱེད་ཀྱི་ཡོད། ཨ་ཙི་ངས་དེ་རིང་མ་འགྲིག་པ་ག་རེ་ག་རེ་ལབ་ཡོད་ན་ཁ་ཤས་ལ་ཏན་ཏན་ཕོག་ཡོད་རེད། ད་འདི་ད་ང་རང་ཅིག་ཁོང་ཁྲོ་གི་གཞན་དབང་དུ་སོང་ནས་འདི་འདྲས་ཅིག་ཆགས་སོང་། ད་བླ་མ་དཀོན་མཆོག་ཐུགས་རྗེ་ཆེ། ད་འདི་བྱས་ནས་ནི་སྐུ་ཕྱག་ར་ཕུལ་ནི་གཟུངས་སྔགས་འདི་འདྲས་བསགས་སྒྲུབ་བྱེད་ཀྱི་ཡོད་རེད་བ། ད་འདི་ང་རང་གི་སྐྱོན་རེད། དེ་ཡིན་ཙང་ང་རང་ཚོ་སྦྱིན་པ་བཏང་པ་ཡིན་པ་ཡིན་ནའི་རེད། རོགས་པ་བྱས་པ་ཡིན་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་གཏམ་སྙན་པར་སྨྲ་དགོས་རེད། ད་ཚོ་བསྡུ་བའི་དངོས་པོ་བཞི་གི་ནང་ནས་གཉིས་པ་དེ་གཏམ་སྙན་པར་སྨྲ་བ་རེད་བ། མཁོ་བ་སྦྱིན་དང་སྙན་པར་སྨྲ་བ་དང་གསུངས་པ་འདི་རེད། ད་གསུམ་པ་དེ་ག་རེ་རེད། སེམས་ཅན་གྱི་ཁོ་རང་ལ་འདོད་པའི་དོན་དེ་ཉིད་ཨ་ནི་མཐུན་པར་སྤྱོད་པ་རེད་བ། དཔེར་ན་ཁོ་རང་ལ་འབྲས་ཅིག་དགོས་ཀྱི་འདུག་ན། འབྲས་རང་སྤྲད་དགོས་རེད་མ་གཏོགས། ཨ་ནི་འབྲས་དགོས་ཀྱི་འདུག་ལབ། ཨ་ནི་ཆུ་སྤྲད་བསྡད་ན་འགྲིག་གི་མ་རེད། ཁོ་གི་འདོད་པ་དང་མ་མཐུན་པ་རེད་བ། རེད་མ་རེད། འོ་དེ་ཡིན་ཙང་ང་ཚོ་གསུམ་པ་དེ་ག་རེ་ཟེར་ན། ཕ་རོལ་པོའི་སེམས་ཅན་ལ་ག་རེ་གནོད་ཀྱི་འདུག་འབྲས་དགོས་ན་འབྲས་རང་སྤྲད་ཡ་བྱས། རེད་བ། སྐད་ཆ་དྲིས། ཨ་ནི་གྲོ་ཞིབ་དགོས་ན་གྲོ་ཞིབ་རང་སྤྲད་ཡ་བྱས། དུག་ལོག་དགོས་ལབ་ན་དུག་ལོག་རང་སྤྲད་ཡ་བྱས། ཁོ་སེམས་ཅན་གྱི་ཁམས་དང་མོས་པ་བསམ་བློ་མ་འདྲ་བ་མ་འདྲ་བ་གནས་བུ་ག་རེ་འདུག་ཁ་ཤས་ང་ལ་ད་དུག་ལོག་ཡོད། སྐུ་མཁྱེན་ངའི་སྤུ་གུ་འཁྱག་བསྡད་ཡོད། སྤྲད་རོགས་བྱེད་ལ་ལབ་ཡ། ངའི་སྤུ་གུ་ད་གྲོད་ཁོག་ལྟོགས་ནས་ཤི་འགྲོ་ཡོད། ང་ད་ཉི་མ་གཉིས་གསུམ་སྡུག་རུས་སྒོམ་ཐུབ་ས་རེད། ངའི་སྤུ་གུ་ཆུང་ཆུང་དེ་ཤི་འགྲོ་འདུག་ཨ་ནི་ངའི་སྤུ་གུ་འདི་ད་ནང་ནས་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་ཟེར་ལབ་པ་ཡིན་ན། དེ་དང་མཐུན་པ་བྱས་ནས་ཨ་ནི་ང་རང་ཚོ་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་གདུལ་བྱའི་དོན་དང་མཐུན་པ་སྤྱོད་པ། ཁོ་རང་གིས་འབྲས་སྤྲད་རོགས་བྱེད་ལབ། ཁོ་ལ་ཨ་ནི་ངས་འབྲས་དགོས་མ་རེད། ཁྱེད་རང་གཅིག་ཟ་ན་འགྲིག་གི་རེད། ཁྱེད་རང་འདི་ནས་རྩམ་པ་འཁྱེར་གྱི་ཡོད་ལབ་པ་ཡིན་པ་ཡིན་ན། ཨ་ནི་གདུལ་བྱའི་དོན་དང་མི་མཐུན་པ་རེད། ཁྱེད་ཚོས་གསུམ་པ་འདི་ག་རེ། སེམས་ཅན་གྱི་འདོད་པའི་དོན་དང་མཐུན་པར་ད་སྤྲད་པ། སྤྱོད་པ། འགྲིག་སོང་ཨ། འོ་འདི་རེད། དེ་ནས་བཞི་པ་འདི་ག་རེ་ཞུ་དགོས་རེད་ད། དེ་ནས་བཞི་པ་འདི་ཨ་ནི་ཁོ་རང་གི་ད་འདྲ་བོ་འདྲ་བོ་རེད། སེམས་ཅན་ཁོ་རང་གི་ག་རེ་དགོས་ལབ་ནས་དེ་སྤྲད་ཐུབ་ཡ་དང་། སྤྲད་ཚར་བའི་རྗེས་ལ་ཁོ་རང་གི་འདོད་པ་སྒྲུབ་ཀྱི་འདུག་མི་འདུག་བརྟག་དཔྱད་བྱེད་ཡ་རེད། རེད་བ། དཔེར་ན་ཀི་ལོ་10་དགོས་ལབ་ན་ང་རང་ཚོ་ཀི་ལོ་5་མ་གཏོགས་མ་སྤྲད་ན། ཨ་ནི་ཁོ་སྙིང་རྗེ་ཀི་ལོ་10་དགོས་གསུང་ཡ་དེ་དཔེར་ན་ཟླ་བ་གཅིག་གི་བསམ་བློ་བཏང་ཡོད་པ་ཡིན་ན་རེད། ཉི་མ་15འི་བསམ་བློ་བཏང་ཡོད་པ་ཡིན་ན་ཡང་འདི་བཏང་པ་རེད་བ། ད་ང་ཚོ་ཡི་ཀི་ལོ་5་མ་གཏོགས་མ་སྤྲད་ན་ཨ་ནི་ཁོ་རང་གི་འདོད་པ་དེ་མ་འགྲུབ་པ་རེད་བ། འདོད་པ་དེ་མ་འགྲུབ་དུས་ཨ་ནི་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ཆགས་ཀྱི་མ་རེད། ང་རང་ཚོ་ཡི་ལེ་ལོ་བྱས་པ་རེད་བ། འོ་ཁོ་ལ་ད་ཀི་ལོ་5་སྤྲད་རོགས་བྱེད་ལབ་སོང་། ད་ངས་ཀི་ལོ་10་སྤྲད་རོགས་བྱེད་ལབ་སོང་། ངས་ཀི་ལོ་5་མ་གཏོགས་སྐྱེལ་ཐུབ་མ་སོང་། གང་ཡིན་ཟེར་ན་ང་ཡོད་ད་ཡོད་རེད། ང་སྐྱེལ་ཡ་ལ་ཉོབ་པོ་འདུག་ལབ་ཡ་ཞིག་མེད། ང་ལ་ཡོད་ད་ཡོད་རེད། ང་ད་ལྟ་དཔེ་འགྲོ་ཡ་ལ་གོམ་པ་རྒྱག་ཡ་ལ་ཉོབ་པོ་འདུག་ལབ་ཡ་འདི་ག་ལེ་ལོ་ཆགས་པ་རེད་བ། བརྩོན་འགྲུས་ཀྱི་ཁ་གཏད། བརྩོན་འགྲུས་ཀྱི་ཁ་གཏད་ཞུ་བ་རེད། ད་ལྟ་བརྩོན་འགྲུས་ལ་གནོད་སྐྱེལ་མཁན་དེ་ལེ་ལོ་གསུང་གི་རེད། ལེ་ལོ། ད་འགྲིག་སོང་ཡ། བསྡུ་བའི་དངོས་པོ་བཞི་ཡི་ནང་ནས་ག་རེ་རེད་འདུག་དང་པོ་འདི། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་དེ་ལ་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་རེད། ད་སེམས་ཅན་གྱི་གཞན་གྱི་དོན་དུ་ ཨ་ནི་དཀའ་ལས་བརྒྱབ་ནས་རེད་བ། དེ་ནས་ཆོས་བགྲོ་གླེང་བྱས། ཁོ་རང་གི་དགོས་ཡ་དེ་གནོད་ག་རེ་གནོད་ཀྱི་འདུག་ན་ཟང་ཟིང་གི་སྦྱིན་པ་བཏང་ཡ་འདི་ཚོ་མཁོ་བ་སྦྱིན་པ་དང་། སྙན་པར་སྨྲ་བ་ལབ་ཡ་དེ་ནི་བཏང་པའི་སྐབས་ལ་འཇམ་པོའི་ཐོག་ནས། དཔེར་ན་ཆོས་ཀྱི་བགྲོ་གླེང་ཞུ་གི་ཡོད་པ་ཡིན་ན་ཡང་རེད། ཨ་ནི་ཁ་ཤས་མགྱོགས་པོ་ཞུ་གོ་བློ་ལ་ཟིན་གི་རེད། ཁ་ཤས་ཉན་ཐུབ་ཀྱི་མ་རེད། ཨ་ནི་སྐད་ཆ་དྲིས་པ་ཡིན་ན་ཡིན་དང་ཡིན་ཟེར་ནས་རེད་བ། ང་རང་ང་རང་གད་མོ་ཤོར་གི་འདུག་རེད་བ། འོ་འདི་རེད། འོ་འདི་རེད། དེ་ཡིན་ཙང་ད་ཕ་རོལ་པོའི་འདོད་པ་དང་མཐུན་ནས་འདི་བྱེད་རེད་བ། སྐད་ཆ་འཇམ་པོ་དེ་ནས་སྙན་པར་སྨྲ་བ། ཨ་ནི་ཁོ་རང་གི་འདོད་པ་ལ་ག་རེ་དགོས་ཀྱི་འདུག་ཁོ་རང་གི་འདོད་པ་ནང་བཞིན་ཐབས་ཤེས་བྱེད་རེད་བ། ཨ་ནི་ཐབས་ཤེས་བྱས་པ་ནང་བཞིན་ཁོ་རང་འདོད་པ་འགྲུབ་ཀྱི་འདུག་མི་འདུག་འོ་འདི་ལ་བསྡུ་བའི་དངོས་པོ་བཞི་གསུང་གི་རེད། འོ་མཁྱེན་སོང་ཡ་ད། འོ་དེ་འདྲ་རེད། ད་འགྲིག་སོང་ཨ། བརྩོན་འགྲུས་ཀྱི་དོན་དག་རེད་བ། ཨ་ནི་བརྩོན་འགྲུས་དེ་ལ་ཨ་ནི་ག་རེ་ཟ། དགེ་བའི་སེམས་ལ་སྤྲོ་བ་སྐྱེ་བའི་གི་སེམས་པ་དེ་ལ་བརྩོན་འགྲུས་གསུང་གི་རེད་ཞུ། འདི་གི་ཁུངས་དེ་སྤྱོད་འཇུག་ནང་ལ་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ནས་ཞུས་བཞག་ཡོད་རེད་བ། འོ་འདི་གི་བརྩོན་གང་གསུང་ཡས་དེ་ད་གིན་ཞུས་ཡིན་པ། འོ་དེ་འདྲ་རེད། དེ་ནས་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཞུ་བ་ཡིན་པ་ཡིན་ན་དབྱེ་བ་གསུམ་ཡོད་རེད་ལབ་པ་ར། ཨ་ནི་གོ་ཆའི་བརྩོན་འགྲུས། ཨ་ནི་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གསུམ། ད་གོ་ཆའི་བརྩོན་འགྲུས་གསུང་ཡས་དེ་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་ཨ་ནི་བསྐལ་པ་ནས་བསྐལ་པ་དམྱལ་བ་ལ་གནས་དགོས་དགོས་བྱུང་ན་ང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཨ་ནི་སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཆེད་དུ་དཀའ་ལས་རྒྱག་མཁན་ཅིག་དེ་ལ་ཨ་ནི་ང་རང་ཚོ་ད་གོ་ཆའི་བརྩོན་འགྲུས། ཨ་ནི་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ལབ་ཡས་དེ་རང་དང་གཞན་གཉིས་ཀ་ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་ཚང་མ་སྡུག་བསྔལ་ལས་ཐར་འདོད་ཡོད་རེད། ཨ་ནི་སྡུག་བསྔལ་ལས་ཐར་དགོས་པ་མ་ཟད་ཚང་མ་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཡོད་རེད། དེའི་ཕྱིར་དུ་ཨ་ནི་ང་རང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས། དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་། ཨ་ནི་ད་ཅིག་མང་པོ་ཞུ་གི་ཡོད་རེད་བ། འོ་དེ་ཚོ་གནང་ཐུབ་པ་ཡིན་པ་ཡིན་ན་ང་ཚོ་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས་ཆགས་པ་རེད། ད་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གསུང་ཡས་དེ་ད་བསྡུ་བའི་དངོས་པོ་བཞི་ལ་ཅིག་བཞི་དེ་སེམས་ཅན་གྱི་འདོད་པ་ནང་བཞིན་བསྐྲུན་ཐུབ་པ་ཡིན་པ་ཡིན་ན་ང་རང་ཚོ་ད་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས། དེ་འདྲ་ཡིན་པ་ཡིན་ན་བསྡུ་བའི་དངོས་པོ་བཞི་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ཕ་རོལ་པོ་ལ་ག་རེ་གནོད་ཀྱི་འདུག་ཆོས་ཀྱི་ཐོག་ནས་བགྲོ་གླེང་ཞུས་ན་ཁོ་ལ་ཕན་གྱི་འདུག་ཆོས་ཅིག་བཤད་པ་ཡིན་ན་ཁོ་ལ་ཕན་གྱི་འདུག་བསླབ་བྱ་ཅིག་བརྒྱབ་པ་ཡིན་ན་ཁོ་སེམས་གུ་ཡངས་པོ་རུ་ཡོང་གི་འདུག་འོ་འདི་འདྲ་ཞིག་བྱས་ན་འདི་ང་ཚོ་ཕ་རོལ་པོ་ལ་མཁོ་བ་དེ་རེད། རེད་བ། ཨ་ནི་ཁོ་རང་རེད། ང་སྐུ་མཁྱེན་ཆོས་ད་ལྟ་ཏོག་ཙམ་ཁག་པོ་འདུག་ང་ཟ་ཡ་འཐུང་ཡ་དཀའ་ངལ་འདུག་ལབ་པ་ཡིན་ན་ཨ་ནི་ཟས་གོས་དེ་ཚོ་ཁོ་རང་ལ་ཕར་ཁ་ཤས་འགྲོ་གྲོན་བཏང་ནས་འདི་གནང་ཐུབ་པ་ཡིན་ན་ང་ཚོ་ཨ་ནི་མཁོ་བ་སྦྱིན་པ་བྱས། སྙན་པར་སྨྲ་བ་གསུང་ཡས་དེ་ཨ་ནི་ཕར་སྤྲད་པའི་སྐབས་ལ་སྦྱིན་པའི་སྐབས་ལ་འཇམ་པོའི་ཐོག་ནས་རེད་བ། རྣམ་འགྱུར་ཡག་པོ་བསྟན། གུས་པས་སྦྱིན། རེད་བ། དཀའ་ལས་བརྒྱབ། རེད་བ། རྒན་གོག་དེ་ཚོ་འཁྱེར་མ་ཐུབ་མཁན་ཡོད་པ་ཡིན་ན་སྤྲད་པ་ཙམ་དུ་མ་ཟད་ཨ་ནི་ཕ་ཡུལ་བར་དུ་ཅིག་སྐྱེལ་ཐུབ་ཀྱི་ལ་ཐག་ཉེ་པོ་ཡོད་པ་ཡིན་ན་དུས་ཚོད་ཡོད་པ་ཡིན་ན་ཕར་ཚུར་སྐྱེལ་ཐུབ་པ། འོ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཁ་ཡོད་ལག་ཡོད་ཕན་ཐོགས་ཡོང་གི་ཟེར་བ། འོ་དེ་རེད། ཨ་ནི་གསུམ་པ་དེ་ཨ་ནི་ཁོ་རང་གི་འདོད་པ་ནང་བཞིན་ཨ་ནི་ཅིག་སྒྲུབ་པའི་གི་ཐབས་ཤེས་བྱས། མཐའ་མ་དེ་ལ་སྒྲུབ་ཐུབ་པ་བྱས། འོ་འདི་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བསྡུ་བའི་དངོས་པོ་བཞི་དེ་ཕྱི་ལ་ད་ཉམས་ལེན་བྱས་པ་ཡིན་ན་སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་ད་ཉམས་ལེན་བྱས་པ་རེད། འོ་འདི་རེད། ད་ད་ལྟ་ང་རང་ཚོ་ད་ལྟ་བརྩོན་འགྲུས་དང་ད་ཡི་ཕར་ཕྱིན་དྲུག་ལ་འབྲེལ་བ་ཡོད་རེད་ཡོད་མ་རེད། འོ་བརྩོན་འགྲུས་དང་ཕར་ཕྱིན་དྲུག་ལ་འབྲེལ་བ་ཡོད་གསུངས་རེད། བརྩོན་འགྲུས་དེ་གཅིག་ནས་གསུམ་ཆར་ལ་ཡང་གཏོགས་གསུངས་རེད་བ། བརྩོན་འགྲུས་ལབ་མཁན་དེ་སྦྱིན་པ་ལ་གོ་དགོས་པ་རེད། བཟོད་པ་ལ་གོ་དགོས་པ་རེད། ཨ་ནི་ག་རེ་སྦྱིན་པ་ལ་གོ་དགོས་པ་རེད། ཚུལ་ཁྲིམས་ལ་གོ་དགོས་པ་རེད། བཟོད་པ་ལ་གོ་དགོས་པ་རེད། བསམ་གཏན་ལ་ཡང་གོ་དགོས་པ་རེད། ཤེས་རབ་ལ་ཡང་གོ་དགོས་པ་རེད། དེ་ཡིན་ཙང་བརྩོན་འགྲུས་དེ་དཀྱིལ་མ་དེ་ཡོད་པ་མདོ་དོན་རྒྱན་ནང་ལོགས་ལ་འོ་དེ་འདྲ་ཞིག་གསུངས་ཡོད་རེད་བ། ད་བརྩོན་འགྲུས་མེད་པ་བརྩོན་འགྲུས་དེ་སྦྱིན་པ་ལ་གོ་བ་ག་རེ་རེད་ལབ་པ་ཡིན་པ་ཡིན་ན་བརྩོན་འགྲུས་དེ་སྦྱིན་པ་ལ་འབྲེལ་བ་ཡོད་རེད་ཡོད་མ་རེད། དང་པོ་སྦྱིན་པ་བྱས། ཨ་ནི་གཉིས་པ་ཚུལ་ཁྲིམས། གསུམ་པ་བཟོད་པ། ཨ་ནི་གསུམ་པ་བརྩོན་འགྲུས་རེད་བ། ད་བརྩོན་འགྲུས་དེ་སྦྱིན་པ་དང་འབྲེལ་བ་ག་རེ་ཡོད་པས་ཡོད་རེད་ལབ་པ་ཡིན་པ་ཡིན་ན་འོ་ད་དེ་ཡོད་ན་མེད་ན་དེ་འདི་རེད་ད། བརྩོན་འགྲུས་དེ་སྦྱིན་པ་དང་འབྲེལ་བ་ག་རེ་ཡོད་པ་རེད་ལབ་པ་ཡིན་པ་ཡིན་ན། གལ་སྲིད་རྒྱུ་དཔལ་འབྱོར་ཞེ་པོ་ཡོད་མཁན་མི་དེ་ལ་ད་ཡི་གེ་སྤྲང་པོ་དང་སྐྱོ་པོ་དེ་ཚོར་རོགས་པ་བྱེད་འདོད་ཡོད་པ་བྱས། གཏོང་ཡི་སེམས་པ་ཡོད་པ་བྱས། ད་ཁོ་ལེ་ལོ་བྱས་བསྡད་པ་ཡིན་པ་ཡིན་ན། ཨ་ནི་འགྲིག་གི་ཡོད་མ་རེད་པ། ད་ཁོ་ལ་གཏོང་ཡས་ཀྱི་བསམ་བློ་ནི་ཡོད་རེད། སྦྱིན་པ་གཏོང་ཡས་ཀྱི་བསམ་བློ་ཡོད་རེད། ཡིན་ན་ཡང་ཁོ་ཅིག་ཨེག་ཤན་བྱེད་ཀྱི་ཡོད་མ་རེད། འགོ་བཙུགས་ཀྱི་ཡོད་མ་རེད། ཡི་གེ་ལས་ལ་འཇུག་གི་མེད་པ་ཡིན་ཙང་འདི་ག་རེ་ཟེར། ལེ་ལོ་ཤུགས་ཆེ་དྲགས་པའི་དབང་གིས་རེད། དེ་ཡིན་ཙང་ལེ་ལོ་མེད་པ་བཟོ་ཡས་ལ་བརྩོན་འགྲུས་དགོས་ཀྱི་རེད། བརྩོན་འགྲུས་ཡོད་པ་ཡིན་ན་ཨ་ནི་སྦྱིན་པ་གཏང་དགོས་པ་བསམ་པ་ནང་བཞིན་ ཏག་ཏག་སྤྲད་ཐུབ་ཀྱི་རེད་བ། འོ་དེ་ཡིན་ཙང་སྦྱིན་པ་དང་བརྩོན་འགྲུས་གཉིས་ལ་འབྲེལ་བ་འདུག་བ། འོ་དེ་ནང་བཞིན་རེད། ཨ་ནི་ང་རང་ཚོ་ཅིག་ག་རེ་ཞུ་དགོས་རེད། ད་དཀོན་མཆོག་ལ་མཆོད་པ་ཕུལ་དགོས་བསམ་པ་ཡིན་པ་ཡིན་ན་ཡང་། ད་ང་ཡོན་ཆབ་ཅིག་ཕུལ་དགོས་ཕུལ་གྱི་ཡིན་ད། སང་ཉིན་ཞོགས་ཡར་ལངས་འདི་བྱེད་ཀྱི་ཡིན། ཕྱག་ཅིག་འཚལ་གྱི་ཡིན་ད་ལབ། ཨ་ནི་ཁ་ནང་ནས་བཤད། ཨ་ནི་བརྩོན་པ་མ་བྱས་ན་ལེ་ལོ་བྱས་བསྡད་པ་ཡིན་ན་ཡོན་ཆབ་ཡང་ཕུལ་ཐུབ་ཀྱི་མ་རེད། ཨ་ནི་ཕྱག་ཡང་འཚལ་ཐུབ་ཀྱི་མ་རེད། ཐ་ན་ཡི་གེ་ཟ་ཆོག་ཆོག་ཡོད་པའི་ཁ་ལག་དེ་ཚ་བོ་བཟོ་ཐུབ་ཀྱི་མ་རེད། བཟོ་ཆོག་ཆོག་ཡོད་མཁན་གྱི་ཇ་དེ་བཟོ་ཐུབ་ཀྱི་མ་རེད། ད་ང་དང་གཅིག་པ་རེད། དགེ་ལས་ངན་པ་རེད། འོ་དེ་ཡིན་ཙང་འདི་ག་ནས་ཡོང་དགོས་རེད་ཟེར་ན་ལེ་ལོ། ལེ་ལོ་བྱས་པ་ཡིན་ཙང་ང་ཚོ་སྒྲུབ་མ་ཐུབ་པ་རེད་བ། རེད་མ་རེད། ད་དེ་མིན་པའི་ད། ནམ་རྒྱུན་ཆུ་ཚོད་8 ཆུ་ཚོད་5་པ་ནས་9་པ་བར་དུ་ལས་ཀ་བྱས། ཆུ་ཚོད་ལ་སྒོར་མོ་15་15་ཡོད་པ་བྱས། སྤེན་པ་ཉི་མ་ལ་ཨ་ནི་སྒོར་མོ་30་30་སྤྲད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་ཞོགས་ཀས་ཆུ་ཚོད་12་ཅིག་ལ་འགྲིག་གི་རེད། ཞོགས་ཀས་ཆུ་ཚོད་ད་6་པ་ནས་ཤོད་ལབ་ན་དཔེ་ཆུ་ཚོད་4་པ་ནས་ལངས་འགྲོ་གི་རེད། ག་རེ་ཟེར་ན་ཁ་ཐུག་ཁ་ཐུག་དངུལ་འདི་ཁ་ཐུག་ཁ་ཐུག་མཐོང་ཡ་ཡོད་པ། ཁ་ཐུག་ཁ་ཐུག་ལེན་ཡ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་དཀའ་ལས་ཁག་ཡ་མི་འདུག་བ། ང་རང་ཚོ་ཆོས་ལབ་མཁན་དེ་ཁ་ཐུག་ཁ་ཐུག་གྲུབ་འབྲས་ཐོན་ཡ་མེད་པ་བཟོ་འདྲ་ཡོད་རེད་དེ། ཡིན་ན་ཡང་བག་ཆགས་ཤུགས་ཆེན་པོ་ཞེ་པོ་བཞག་ཡོད་རེད། དགེ་བའི་བག་ཆགས་ག་ཚོད་ཚོད་བཞག་ཐུབ་པ་དེ་ཙམ་གྱིས་སྐྱེ་བ་ཕྱི་མ་ང་རང་ཚོ་ལྷོད་ཤིག་བྱས་ནས་འགྲོ་ཆོག་གི་རེད་ད། ཁ་སང་རང་བཀའ་མོལ་བྱུང་སོང་ཨ། ཁ་ཤས་ཀྱིས་གསུང་གི་རེད། ཨིན་ཇི་དེ་ཚོས་གསུང་གི་རེད། ནི་ང་རང་ཚོ་ཕྱག་འཚལ་གྱི་ཡོད་དེ་དགེ་བ་བསགས་སུས་མཐོང་པ་རེད། འདི་འདྲའི་གསུང་མཁན་བྱུང་ཡོད་རེད། ནི་སྐྱེ་བ་སྔ་མ་དང་ཕྱི་མ་ཡོད་ལ་སུས་མཐོང་པ་རེད་ཟེར་ནས་གསུང་མཁན་བྱུང་ཡོད་རེད། རེད་བ། འོ་དེ་འདྲས་རེད། ད་སྐྱེ་བ་སྔ་མ་དང་ཕྱི་མ་ད་རིགས་པས་སྒྲུབ་ཐུབ་ཀྱི་རེད། ད་དགེ་བ་བསགས་པ་དེ་སུས་མཐོང་པ་རེད་ལབ་ཡ་དེ་ང་ཚོ་ནང་པའི་ཆོས་ཁས་མ་ལེན་མཁན་ཚོ་ལ་སངས་རྒྱས་ཀྱིས་གསུངས་པ་རེད་ལབ་ན་འགྲིག་གི་མ་རེད། ནང་པ་ཡིན་མཁན་ཚོ་ལ་ཡིན་པ་ཡིན་ན་ཡང་དེང་སང་སྤུ་གུ་ཆུང་ཆུང་དེ་ཚོ་ལ་ཕྱག་འཚལ་ལབ་ན་ག་རེ་ཡོད། Why? What's the reason? ལབ་ཀྱི་འདུག་ཨ། ད་ངས་དཔེ་ག་རེ་བཞག་གི་ཡོད་ཞུས་པ་ཡིན་པ་ཡིན་ན་དགེ་བ་བསགས་པ་དེ་ང་ཚོ་ཁ་ཐུག་མཐོང་ཡ་གང་ཡང་ཡོད་མ་རེད་ཞུ་གི་ཡོད། དཔེར་ན་ང་ཚོ་འབྲས་དང་ལས་ཤིག་བཟོ་ཡ་ཡོད་པ་ཡིན་ན་ཡང་ད་ག་འབྲས་གཅིག་པུ་ཡོད་པ་ཙམ་གྱིས་འབྲས་དང་ལས་ཆགས་ཀྱི་མི་འདུག་བ། རེད་བ། དང་ལས་གཅིག་པུ་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་བ། འབྲས་དང་ལས་གཉིས་ཀ་ཚང་བ་ཡོད་པ་ཡིན་ན་འབྲས་དང་ལས་ཆགས་ཀྱི་མི་འདུག་བ། ཨ་ནི་ཐབ་དགོས་ཀྱི་འདུག་བསྐོལ་ས་དགོས་ཀྱི་འདུག་བཙོ་ས་དགོས་ཀྱི་འདུག་ཨ་ནི་དང་ལས་བཟོ་ཡ་དང་ལས་བཙོ་དགོས་ཀྱི་འདུག་ཨ་ནི་བཙོང་ཊོ་མེ་ཊོ་དངོས་སྣུམ་དེ་ནས་མར་བྲོ་བ་འདུག་རྒྱུ་རྐྱེན་མང་པོ་ཅིག་ཚང་། ཨ་ནི་གཞི་ནས་ཐ་ལི་ནང་བླུགས་ཏེ་ཞིམ་པོ་འདུག་བ། འབྲས་དང་ལས་ཟ་གི་ཡིན་ལ་ཐ་ལི་ཟས་བསྡད་པ་ཡིན་ན། འབྲས་དང་ལས་རག་གི་མ་རེད་བ། མ་རེད་པས། དེ་ནང་བཞིན་རེད། ང་རང་ཚོ་དགེ་བ་བསགས་པའི་གི་འབྲས་བུ་འདི་ད་བྱུང་ཡ་ལ་ཁོ་རྒྱུ་རྐྱེན་མཐུན་རྐྱེན་མང་པོ་ཚང་དགོས་ཀྱི་རེད། དུས་ལ་བབ་དགོས་རེད། དུས་བབ་ན་ད་རྒྱུ་རྐྱེན་མ་ཚང་བ་མེད་པ་ཚང་དགོས་ཀྱི་རེད། དཔེར་ན། ངས་ནམ་རྒྱུན་འདི་འདྲ་ཞུ་གི་ཡོད། གནམ་གྲུ་ཆེན་པོ་ཅིག་ད། ཡ། ཁ་ར་གནམ་མཐོ་པོ་ཞེ་པོ་སྒང་ལ་འཕུར་བསྡད་ཡོད་པ་བྱས། ཉི་མ་ཤར་དུས་རེད་ད། ཉི་མ་ཤར་དུས་གནམ་གྲུ་མཐོ་པོ་ཞེ་པོ་འཕུར་བསྡད་ཡོད་པ་ཡིན་པ་ཡིན་ན། དེའི་སྐབས་ལ་གནམ་གྲུ་གི་ཤར་འགྲོ་གནམ་གྲུ་གི་ད་གྲིབ་ནག་དེ་ཡོད་རེད་ཡོད་མ་རེད་ལབ་པ་ཡིན་པ་ཡིན་ན། ཡོད་རེད་བ་ད། ཡོད་མ་རེད་པས། ཡོད་རེད་བ་ད། ཡོད་མ་རེད་ལབ། རྣམ་པ་ཚོ་ད་རྣམ་པ་ཚོ་སོ་སོའི་ནང་ལ་མགོ་གཡུག་ནས་བསྡད་རུང་ང་ཚོ་ནི་མཐོང་གི་མ་རེད། ད་ངས་མགོ་གཡུག་པ་དེ་རྣམ་པ་ཚོ་གཟིགས་ཀྱི་རེད་བ་མ་གཏོགས། ངས་དཔེ་ཞིག་དཔེ་ཞུ་ཡས་དེ་མཁྱེན་སོང་། གནམ་གྲུ་ཆེན་པོ་ཞེ་པོ་ཡོད་པ་བྱས། རེད་བ། གནམ་གྲུ་ཆེན་པོ་དེ་ཐག་རིང་པོ་འཕུར་ཡོང་དུས་གནམ་གྲུ་གི་གྲིབ་ནག་ང་ཚོ་མཐོང་གི་མ་རེད་བ། ཉི་མ་ག་ཚོད་ཚ་པོ་ཞེ་པོ་འདི་ཡོད་པ་ཡིན་ན་གནམ་གྲུ་ཡི་གྲིབ་ནག་མཐོང་གི་མི་འདུག་བ། འདི་གནམ་གྲུ་ལ་གྲིབ་ནག་ཡོད་མ་རེད་པས་ལབ་ན། ཡོད་ར། གནམ་གྲུ་ལ་གྲིབ་ནག་ཡོད་རེད། ད་ག་དུས་མཐོང་གི་རེད་ལབ་པ་ཡིན་པ་ཡིན་ན། གནམ་གྲུ་དེ་མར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 ་བབས་ཏེ་ཨ་ནི་ས་ལ་བབས་འགྲོ་བྱས་ཏེ་ཨ་ནི་གནམ་གྲུ་ཡི་གྲིབ་ནག་དེ་མཐོང་གི་འདུག་བ། འོ་དེ་ནང་བཞིན་རེད། ང་རང་ཚོ་ད་ལྟ་དགེ་བའི་འབྲས་བུ་ལམ་སང་མ་སྨིན་པའི་དེ་ད་ལྟ་མང་པོ་ཞེ་པོ་ལྷག་བསྡད་ཡོད་རེད། རྒྱུ་རྐྱེན་ཆ་ཚང་ཚང་ཡོད་མ་རེད། ད་རྒྱུ་རྐྱེན་ཉི་མ་ཞིག་རྒྱུ་རྐྱེན་ཚང་ཡོང་དུས་ཨ་ནི་དགེ་བའི་འབྲས་བུ་འགྲུབ་དགོས་རེད། དཔེར་ན་ང་རང་ཚོ་ད་ལྟ་མི་ལུས་བཟང་པོ་ཐོབ་པའི་དེ་ག་འདྲས་ཐོབ་པ་རེད། རེད་བ། ཁ་ཤས་སྙིང་རྗེ་པོ། ཁ་ཤས་མདོག་ཉེས་པོ། ཁ་ཤས་རྒྱུ་ཆེན་པོ། ཁ་ཤས་སྤྲང་པོ་སྐྱེས་ཏེ་སྐྱེ་བ་སྔ་མ་རྒྱུ་ལ་རྒྱུར་གཞི་བཟུང་གི་འབྲས་བུ་འབྱུང་གི་ཡོད་རེད་བ། ད་རྒྱུ་བཟང་པོ་ཅིག་ཡོད་པ་ཡིན་ན་འབྲས་བུ་བཟང་པོ་ཅིག་ཡོང་གི་རེད། ཨ་ནི་རྒྱུ་འབྲིང་འབྲིང་ཡོད་པ་ཡིན་ན་འབྲས་བུ་འབྲིང་འབྲིང་རེད། རྒྱུ་ཐེབས་ཆག་ཅིག་ཡོད་པ་ཡིན་ན་འབྲས་བུ་ཐེབས་ཆག་རེད་བ། དེ་ཡིན་ཙང་རྒྱུ་རྐྱེན་ཡག་པོ་ཚང་དགོས་ཀྱི་འདུག་འོ་དེ་ནང་བཞིན་རེད། མཚམས་མཚམས་ལ་ཡང་དགེ་བ་སྒྲུབ་ལ་དེ་ག་འདྲས་ཡིན་ན་ཟེར་ནས་དེ་འདྲའི་དྲི་བ་གནང་མཁན་དེ་འདྲ་འདུག་ནམ་རྒྱུན་ངས་དཔེ་དེ་འདྲས་ཞུ་གི་ཡོད། དབྱིན་ཇི་དེ་ཚོ་ལ་དེ་འདོད་པ་ཁེངས་པ་བྱེད་ཀྱི་འདུག་བདེན་པ་རེད་བ་ཟེར་ནས། ཁོ་ཐག་རིང་པོ་ཡོད་ཙང་ང་ཚོ་གྲིབ་ནག་མ་མཐོང་བ་རེད། ཤར་འགྲོ་མ་མཐོང་བ་རེད། མར་བབས་དུས་ཁོ་རྒྱུ་རྐྱེན་ཆ་ཚང་ཚང་ཚར་བ་ཡིན་ན་མཐོང་གི་འདུག་བ་ཟེར་ནས། ཉི་མ་ཡང་ཚ་སེ་ག་རེ་ཟ། ཉི་མ་ཡང་གཙང་མ་ཡོད་པ་བྱས། ཨ་ནི་བབས་ས་དེ་ས་ཆ་གཙང་མ་ཡོད་པ་བྱས། འདི་ཡོད་པ་ཡིན་ན་ཨ་ནི་ རྒྱུ་རྐྱེན་ཆ་ཚང་ཚང་ཡོང་དུས་འདི་མཐོང་གི་འདུག་དེ་ནང་བཞིན་དགེ་བ་སྒྲུབ་པའི་དོན་དགེ་བའི་འབྲས་བུ་མགྱོགས་པོ་སྨིན་ཡས་ལ་རྒྱུ་དངོས་འབྱོར་གསུམ་ཆ་ཚང་ཚང་རྒྱུ་བཟང་པོ་ཞིག་སྒྲུབ། རེད་བ། ཨ་ནི་ཕན་ཐོགས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་སེམས་པ་བཟང་པོ་བྱེད། འོ་དེ་འདྲ་གནང་ཐུབ་པ་ཡིན་ན་ཨ་ནི་དགེ་བའི་འབྲས་བུ་ཡག་པོ་འགྲུབ་ཀྱི་རེད་ཟེར་ནས་འོ་དེ་འདྲ་ཞིག་དཔེ་ཞུ་བས། དེ་ཡིན་ཙང་སྦྱིན་པ་དང་བརྩོན་འགྲུས་གཉིས་ལ་འབྲེལ་བ་འདུག་བ། སོ་སོ་ལ་བཏང་འདོད་ཡོད་པ་བྱེད་རེད་བ། ཨ་ནི་ཅིག་ལེ་ལོ་བྱེད་བསྡད་པ་ཡིན་ན་འགྲུབ་པ་མི་འདུག་བ། དེ་བརྩོན་འགྲུས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། ཚུལ་ཁྲིམས་ལ་ད་ག་རེད། ཚུལ་ཁྲིམས་སྲུང་གི་ཡིན་ལབ། དཔེར་ན་ངས་རྫུན་བཤད་ཀྱི་མེད་ལབ། རེད་བ། ཕྲ་མ་བཤད་ཀྱི་མེད། ཚིག་རྩུབ་བཤད་ཀྱི་མེད། རླུང་ལངས་ཀྱི་མེད། ད་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་འདྲ་བཤད་ཀྱི་མེད་ལབ། སོ་སོའི་ངོས་ནས་འབད་རྩོལ་མ་བྱས་པ་ཡིན་ན་ཁ་ནང་ནས་ཤོར་འགྲོ་གི་འདུག་བ། ང་ཚོ་སྡུག་ག་འདི་ལ་གོམས་འདྲིས་ཤུགས་ཆེན་པོ་ཆགས་བསྡད་པ་ཡིན་ཙང་ལམ་སང་ཐོན་ཡོང་གི་འདུག་བ། འོ་དེ་རེད། སྦྱིན་པ་ཚུལ་ཁྲིམས། ད་བཟོད་པ་དང་བརྩོན་འགྲུས་ལ་ག་རེ་འབྲེལ་བ་ཡོད་རེད་ཞུས་པ་ཡིན་པ་ཡིན་ན། འོ་དེ་བས་ཀྱང་ཡོད་རེད་ཟེར་ནས། བཟོད་པ་དགོས་མེད་ལ་བཟོད་པའི་ཡོན་ཏན་བསམ་བློ་བཏང་བ་རེད། བསམ་བློ་བཏང་ཡོང་དུས་བརྩོན་འགྲུས་བྱེད་དགོས་རེད་བ། ད་ག་དེ་འདྲ་བྱས་ནས་གཉིད་ཁུག་བསྡད་ན། ང་བཟོད་པ་སྒོམ་རྒྱུ་ཡོད་ལབ། ཨ་ནི་མི་གཅིག་རླུང་གཅིག་ལངས་དུས་ལམ་སང་བྱེད་བསྡད་པ་ག་རེ་བྱེད་ཡོང་གི་ཡོད་མ་རེད། བཟོད་པའི་ཡོན་ཏན་ཁོ་རང་བསམ་བློ་བཏང་གི་ཡོད་མ་རེད། བསམ་བློ་མ་བཏང་དུས་ལེ་ལོ་བྱས་པ་རེད། བརྩོན་འགྲུས་བྱས་ཡོད་མ་རེད། ད་ཁོང་ཁྲོ་ཟ་གི་མེད་ལབ་དུས་ཁོང་ཁྲོ་སྡུག་ཅག་ཡིན་པ། ཁོང་ཁྲོའི་སྐྱོན་དེ་ཚོ་བསམ་བློ་བཏང་དགོས་རེད། ཁོང་ཁྲོ་གི་སྐྱོན་དེ་བསམ་བློ་བཏང་ཡོང་དུས་ཨ་ནི་བརྩོན་འགྲུས་བྱས་པ་རེད་བ། ད་ཁོང་ཁྲོ་ལངས་ཀྱི་འདུག་སྡུག་ཅག་ཞེ་པོ་འདུག་ང་ཚོ་ཉི་མ་གཉིས་ཡིན་ན་གཅིག་བཤད་རོགས་བ། ཁོང་ཁྲོ་ཉི་མ་གཅིག་རེད་གཉིས་ཡིན་ན་ད་ཁོང་ཁྲོ་ལ་སྨད་ར་བཏང་བསྡད་རེད་བ། ད་རྣམ་པ་ཚོ་ད་ཁོང་ཁྲོ་ལ་ཞེ་མེར་ལངས་ཚར་ཡོད་ཀྱི་རེད། རྣམ་པ་ཚོ་ཁོང་ཁྲོ་ལ་ཞེ་མེར་ལངས་སོང་བས། ཁོང་ཁྲོ་ལ་ཞེ་མེར་ལངས་ན་ད་འགྲིག་བསྡད་རེད། རྩེ་གྲ་དེ་རེད་ད། དེ་ནས་འགྲིག་བསྡད་རེད་ད། འོ་དེ་འདྲ་རེད། དེ་ཡིན་ཙང་ཅིག་བཟོད་པ་དང་བརྩོན་འགྲུས། བཟོད་པ་ཡག་པོ་དགོས་མེད་ལ་ཨ་ནི་བཟོད་པའི་གི་ཕན་ཡོན། བཟོད་པའི་གི་ཁེ་བཟང་དེ་ཚོ་བསམ་བློ་བཏང་དགོས། བསམ་བློ་བཏང་ཡ་ལ་དཔེ་ཆ་ཀློག་དགོས་རེད། ཉན་དགོས་རེད། བསམ་བློ་བཏང་དགོས་རེད། འདི་བརྩོན་འགྲུས་རེད་བ། ཨ་ནི་ཁོང་ཁྲོ་མེད་པ་བཟོ་ཡ་ལ་ཨ་ནི་ཁོང་ཁྲོ་གི་སྐྱོན་དེ་ཚོ་ཧ་གོ་དགོས་རེད། སྐྱོན་དེ་ཚོ་ཧ་གོ་ཡ་ལ་ཡང་ན་ཅིག་མི་ཞིག་འགྲམ་ནས་དགེ་རྒན་འགྲམ་ནས་སྦྱང་དགོས་རེད། ཡང་ན་དཔེ་ཆ་ཀློག་དགོས་རེད། ཐབས་ཤེས་བྱས་ནས་ཁོང་ཁྲོའི་སྐྱོན་དེ་ཚོ་སེམས་ལ་འཆར་བ་བྱེད་ཡ་རེད་མ་གཏོགས། ད་ག་སེ་ཉལ་བསྡད་པ་ཡིན་ན་ཁོང་ཁྲོའི་སྐྱོན་སེམས་ལ་ཤར་ཡ་མི་འདུག་བ། དེ་ཡིན་ཙང་ལེ་ལོ་འདི་ཡོད་པ་ཡིན་ན་ནི་ང་ཚོ་ཡོང་གི་མི་འདུག་བ། དེ་བརྩོན་འགྲུས་འདི་བཟོད་པ་དང་འབྲེལ་བ་འདུག་བ། ཐ་ན་ང་རང་ཚོ་ག་རེ་ཞུ་དགོས་རེད། ད་ཉིན་རེ་ཉིན་རེ་གི་ཟ་རྒྱུ་འཐུང་རྒྱུ་འགྲོ་ཡ་དེ་ཚོ་ཡིན་པ་ཡིན་ན་ཡང་ལེ་ལོ་བྱས་པ་ཡིན་ན་འགྲུབ་ཐུབ་ཀྱི་མི་འདུག་བ། རེད་བ། ཐ་ན་ང་ཚོ་ཟ་ཡ་ཡིན་པ་ཡིན་ནའི་སོ་སོས་བསྡད་བསྡད། ཁ་ལག་དེ་ཕ་གིར་བཞག་ལ། ཨ་ནི་ཕ་གི་ནས་ཡར་ལངས་མ་ཐུབ། ལག་པ་བཀྱག་ན་ཡང་མ་སྙོབ། རྐང་པ་ཡང་མ་སྙོབ། འདི་རེད་དེ། དེ་ནས་ང་ཚོ་ཁ་ལག་རག་གི་རེད་པས། རག་གི་མ་རེད་བ། ཡར་སོ་ནས་ལེན་དགོས་རེད་དེ། བརྩོན་འགྲུས་དང་མ་རེད་དེ། ཡིན་ན་ཡང་ཁོ་ད་བརྩོན་པ་བྱས་པ་རེད་བ། ད་འབད་རྩོལ་བྱས་པ་རེད་བ། འོ་འདི་བཟོ་འདྲ་རེད། དེ་ཡིན་ཙང་ང་རང་ཚོ་མཐར་ཐུག་ན་ང་རང་ཚོ་སྡུག་བསྔལ་ལས་བྲལ་ཡས་དེ་ནས་བརྩོན་འགྲུས་དགོས་ཀྱི་རེད། ཨ་ནི་འཁོར་བ་ལས་ཐར་ཡས་ལ་ཡང་བརྩོན་འགྲུས་དགོས་ཀྱི་འདུག་བྱམས་པ་སྒོམ་ཡས་ལ་ཡང་བརྩོན་འགྲུས་དགོས་ཀྱི་འདུག་སྙིང་རྗེ་སྒོམ་ཡས་ལ་ཡང་བརྩོན་འགྲུས་དགོས་ཀྱི་འདུག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡས་ལ་ཡང་བརྩོན་འགྲུས་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་བརྩོན་འགྲུས་དགོས་ཀྱི་འདུག་ད་ལྟ་དུས་ཚོད་འདི་ལ་ཅིག་སོ་སོ་གི་སྲོག་བློས་བཏང་ནས་ཨ་ནི་སྨན་པ་དང་སྨན་ཞབས་པ་དང་དེ་ཚོ་ནད་པ་དེ་ཚོ་ལ་རོགས་པ་བྱོས། བལ་ཡུལ་དེ་ཚོ་ལ་རྒྱ་གར་དེ་ཚོ་ལ་མི་ཁ་ནང་ལ་ཁ་རེ་ཁ་འདི་བྱས་པ་ཚང་མ་བརྩོན་འགྲུས་རེད་ད། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་བྱེད་ཀྱི་བརྩོན་འགྲུས་གཉིས་ཀ་ཆགས་ཀྱི་ཡོད་ས་རེད། ཐ་ན་ང་རང་ཚོ་དཔེ་ཆ་ནང་ལ་ད་ཡང་ལུང་འདི་མ་ཞུ་གོ་ཁྲོད་ཚོ་ད་རྣམ་པ་ཚོ་གཅིག་བྲིས་གནང་ད་རུ་བ། དབུ་མ་འཇུག་པ་ནང་ལ་འདི་གསུངས་ཡོད་རེད། དབུ་མ་འཇུག་པ། དཔལ་ལྡན་ཟླ་བ་གྲགས་པས་ཀྱིས་མཛད་པའི་དབུ་མ་འཇུག་པ་ནང་ལོགས་ལ། ད་དེ་རིང་ལུང་གཉིས་པ་དུ་མེད་རེད་བ། དཔལ་ལྡན་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་འཇུག་པ་དེ་ཡོད་རེད། དབུ་མ་འཇུག་པ། དབུ་མའི་གི་གཞུང་ད་ཡོད་ན་མེད་ན་རེད། དཔལ་ལྡན་ཟླ་བ་གྲགས་པ་ཡིས་མཛད་པའི་དབུ་མ་འཇུག་པ་ནང་ལ་ག་རེ་གསུངས་ཡོད་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་རེད། མཁྱེན་སོང་། ཡོན་ཏན་མ་ལུས། སོ་སོ་གི་ད་ལྟ་ཚེ་འདི་གི་ཡོན་ཏན་རེད་བ། ཚང་མ་ད་གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཚང་མ་ཨ་ནི་བརྩོན་འགྲུས་མེད་ན། དེ་འདྲ་བའི་ཡོན་ཏན་དེ་ཐོབ་ཀྱི་མ་རེད་གསུངས་ཡ། དེ་ཡོན་ཏན་ཚང་མ་བརྩོན་འགྲུས་ཀྱི་ད་འབྲས་བུ་སོ་རུ་བརྩོན་འགྲུས་ཀྱི་རྗེས་སུ་འཇུག་པ་ལ་བརྟེན་ནས་ཡོན་ཏན་དེ་ཐོབ་པ་རེད་གསུངས་རེད། མཁྱེན་སོང་། ཡོན་ཏན་མ་ལུས། དབུ་མ་འཇུག་པ་རེད། ད་དཔལ་ལྡན་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་འཇུག་པ་ནང་ལ་ག་རེ་གསུངས་ཡོད་ཟེར་ན། ཡོན་ཏན་མ་ལུས་གསུངས་ཡོད་དེ་ཡོན་ཏན་ཚང་མ་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་ཡོད་དེ། བརྩོན་འགྲུས་ཀྱི་རྗེས་སུ་འགྲོ་གི་རེད་གསུངས་ཡོད་དེ། བརྩོན་འགྲུས་མེད་ན་ཡོན་ཏན་གནས་སྐབས་ཀྱི་ཡོན་ཏན་ཡིན་པ་ཡིན་ན་ཡང་རེད། མཐར་ཐུག་གི་ཡོན་ཏན་ཡིན་པ་ཡིན་ན་ཡང་ཐོབ་ཀྱི་མ་རེད་གསུངས་ཡོད་རེད། རྣམ་པ་ཚོ་མཁྱེན་སོང་ཡ། ད་ཨོ་ཅི་ཡིན་གཅིག་མིན་གཅིག་མཁྱེན་པ་བྱེད་དགོས་རེད། བརྩོན་འགྲུས་མེད་ན་ཨ་ནི་ང་ཚོ་ལེ་ལོ་ཆགས་པ་རེད། ལེ་ལོ་བྱས་པ་ཡིན་ན་ད་ག་རེད་ད། ཨ་ནི་ཉོབ་ཏོ་ཉོབ་ཏོ་རེད། ཟ་ཉལ་འདུག་རྒྱགས་པ་ཆགས། འདི་ལ་ཅི་ནི་སླེབས། ཤུ་གར་སླེབས། ཚ་ག་རེད། དུས་མ་ཡིན་པའི་ཤི་ཡས་རེད་ད། འོ་འདི་རེད། དེ་ཡིན་ཙང་ང་རང་ཚོ་བརྩོན་འགྲུས་ལབ་མཁན་དེ་དགེ་བའི་ཆོས་ལ། ཅིག་དགེ་བའི་བྱ་བ་སྒྲུབ་མཁན་གྱི་བསམ་བློ་དེ་ལ་བརྩོན་འགྲུས་གསུང་གི་རེད། སོ་སོ་གི་དོན་དག་ལ་ཞོགས་པ་ནས་ལས་ཀ་དངུལ་བསགས་ཡ་གི་དོན་དག་ལ་རྒྱུགས་བསྡད་པ་ཡིན་ན་དེ་བརྩོན་འགྲུས་མ་རེད་ད། དེ་སྡུག་རུས་རེད། སྡུག་རུས། བརྩོན་འགྲུས་དང་སྡུག་རུས་གཉིས་མ་འདྲ་བ་བྱེད་དགོས་རེད་ད། རྣམ་པ་ཚོ་ཡང་ཨོ་ད་དཀོན་མཆོག་གསུམ་གནམ་གཤིས་ཚ་པོ་ཡོད་ན་གྲང་མོ་ཡོད་ན་ང་དཀོན་མཆོག་གསུམ་ཉི་མ་གཅིག་ལ་ཆུ་ཚོད་12་12་ལས་ཀ་བྱེད་ཀྱི་ཡིན་ལབ། ན་ན་ཡིན་ན་ཁ་ལག་མེད་ན་ཡང་མེད་གལ་མི་འདུག་ཟེར་ནས་ལབ་པ་ཡིན་པ་ཡིན་ན་འདི་སྡུག་རུས་རེད། བརྩོན་འགྲུས་མ་རེད་ད། སྡུག་རུས་དང་བརྩོན་འགྲུས་གཉིས་ལོགས་ཀ་རེད་ད། འོ་དེ་ཡིན་གཅིག་མིན་གཅིག་མ་ནོར་བ་བྱེད་རོགས། བརྩོན་འགྲུས་དེ་ལ་ཡིན་གཅིག་མིན་གཅིག་དགེ་བ་ལ་སྤྲོ་བའི་སེམས་པ་ཅིག་དགོས་འདུག་བ། འོ་དེ་འདྲས་ཅིག་རེད། ད་བརྩོན་འགྲུས་ཐོག་ལ་འདི་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་ད་ཆུ་ཚོད་ག་ཚོད་སླེབས་འདུག་འོ་དེ་12་ཡོད་དམ། འོ་དེ་ཆོས་གྲོགས་ཤིག་གིས་དེ་བྲིས་བཏང་ལ་ཐུགས་རྗེ་གནང་། ང་ཚོ་མགྲོན་ཆེན་ཚོགས་པའི་ཚོགས་གཙོ་ལ། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། རྗེས་འགྲོ་ཞིང་། རྗེས་འགྲོ་ཞིང་། རྗེས་འགྲོ་ཞིང་མེད་འགྲོ། ཞིང་ཡིན་ས་རེད། བའོ་ཞ་གི་གུ་ཞི་ན་ཅི་ནས་ཟེར་བ་ང་ཡང་ཏག་ཏག་ངེས་ཀྱི་མི་འདུག་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་སུ་འགྲོ་གི་རེད་གསུང་ཡས་དེ། རྗེས་འགྲོ་ཞིང་། ཞིང་ཡིན་ན་རྗེས་འགྲོ་བཞིན། རྗེས་འགྲོ་ཞིང་ཡིན་པ་ཡིན། རྗེས་འགྲོ་ཞིང་རེད་བ། འོ་ཐུགས་རྗེ་གནང་། གང་ལྟར་ཡང་འོ་དེ་འདྲས་ཅིག་རེད་ད། བརྩོན་འགྲུས་འདི་ལ་དེ་འདྲས་ཅིག་ཡིན། ཨ་ནི་ང་ཚོ་དེ་རིང་དམིགས་བསལ་དྲི་བ་དྲིས་ལན་མི་དགོས་པ་བྱས་རེད་བ། དེ་རིང་ད་དུས་ཚོད་ཟིན་ཚེ་ང་ཚོ་ད་ལྟ་ཀླུ་སྒྲུབ་སྨོན་ལམ་དང་ཨ་ནི་ད་ལྟ་གྲོང་ཁྱེར་རྣམས་ཀྱི་ཆེད་དུ་དེ་རིང་ད་དུས་བཟང་ཁྱད་པར་ཅན་ཅིག་དུས་ཆེན་ཁྱད་པར་ཅན་ཅིག་ཡིན་ཙང་འདིའི་ཆེད་དུ་ང་ཚོ་བསྔོ་བ་སྨོན་ལམ་དེ་བྱེད་ཡ་ཡིན། ཐུགས་རྗེ་གནང་། བརྩོན་འགྲུས་ལ་དེ་རིང་ད་ག་ཡིན། སང་ཉིན་ནས་ཡང་བརྩོན་འགྲུས་ཀྱི་ཐོག་ལ་ང་ཚོ་དྲི་བ་ཡོད་པ་ཡིན་ན་སང་ཉིན་ནས་ཡང་མུ་མཐུད་ནས་འདི་བྱེད་ཆོག་ཐུགས་རྗེ་གནང་། ད་ང་